ངའི་ཕ་མ་གིས་ག་དུས་ན་འདི་གསུང་གི་འདུག་ཆང་ས་བརྒྱབ་ན་ཆང་ས་བརྒྱབ་ན་བོད་མི་བོད་པ་བུ་མོ་ལ་ཆང་ས་རྒྱག་ལབ་འདུག་ར། ཨ་ནི་ཁ་ལ་རྒྱལ་བ་རིན་པོ་ཆེ་ངའི་ཨ་མ་ལགས་ཀྱིས་རྒྱལ་བ་རིན་པོ་ཆེ་ལ་དྲི་བ་བསྐུར་ལ། སུ་ཆང་ས་རྒྱག་མེད། ད་གཙོ་བོ་ནི་མི་ཆང་ས་རྒྱབ་ཟེར་ཡ་དེ་སོ་སོ་སྒེར་གྱི་ད་མི་ཐོབ་ཐང་རེད། སོ་སོ་སྒེར་གྱི་ད་རང་དབང་རེད། ཡང་ཅིག་ད་གལ་ཆེ་ཤོས་དེ་ཆང་ས་རྒྱབ་ནི་གདོང་རྣམ་པ་ཡག་པོ་ཡོད་པ་གཅིག་པོ་མིན་པ་བྱས། ཤེས་སོང་ང་། གདོང་རྣམ་པ་ཡག་པོ་ཡོད་པ་གཅིག་པོ་མིན་པ་བྱས་ནི་ད་ལོ་ནས་ལོ་རབ་ལ་བྱུང་ན་པའི་མི་ཚེ་གང་ཚང་ཨ་ནི་པའི་མཉམ་དུ་ལ་འཆམ་པོ་བྱས་བསྡད་ཐུབ་ཡ་གཅིག་དང་། ཨ་ནི་སྤུ་གུ་ཡར་ཆགས་ཡོང་དུས་ཙ་ནས་སྤུ་གུ་དེའི་དེ་ལས་པའི་བྱམས་པོ་བྱས་ལྟ་རྟོག་བྱེད་མཁན་གཅིག་ད་དེ་འདྲའི་གཅིག་གི་མི་ཚེ་རིང་པོ་ཅིག་བསམ་བློ་བཏང་དགོས་དེ་གལ་ཆེན་པོ་འདུག་བ། ས་ཡང་འཛམ་ཐང་ལ་ཡ་ཆང་ས་རྒྱབ་ཟེར་ཙ་ནས་ཅིག་ཧོབ་ཏེ་ཁ་ལ་ཡ་ཅིག་མི་ཞིག་ཐུག་བུ་ཡིན་ནའི་བུ་མོ་ཡིན་ནའི་ཅིག་ཕན་ཚུན་ཅིག་ཐུག་ཡང་ཅིག་ཞིབ་ཕྲའི་རྒྱུས་ཡོད་ཞེ་དྲག་མེད་པ་བྱས། ཨ་ནི་ཧོབ་ཏེ་ཁ་ལ་ཡ་ཨ་ནི་འདོད་ཆགས་ཀྱི་སེམས་ཀྱི་ཐོག་ནས་ཨ་ནི་མགྱོགས་མགྱོགས་ཆང་ས་རྒྱབ་བསྡད་ཡ་བཟོ་རོགས། ཨ་ནི་གང་འཚམ་སོང་ནས་དཀའ་ངལ་འཕྲད་བྱས་ཨ་ནི་ཌི་བོར་སི་བྱེད་དགོས་ཀྱི་འདུག་བ། ངས་ཨ་ནི་ངོ་ཤེས་པའི་ཨ་མི་རི་ཀའི་གྲོགས་པོ་དེ་འདྲ་ཡོད། ང་ཐེངས་ངོ་སྟོད་མགོ་སྟོད་དུ་ཕྱིན་པའི་ཁ་ཐུག་ལ་ཨ་ཅེ་གཅིག་ཡོད་རེད། དེ་ནས་ལོ་ཁ་ཤས་ཕྱིན་པའི་གཞུག་གུ་འགྲོ་དུས་ཡང་ཨ་ཅེ་གཞན་དག་གཅིག་ཨ་ཅེ་རྙིང་པ་དེ་ཌི་བོར་སི་བྱས་ཚར་བྱས། ད་དེ་ནས་ཡང་ལོ་ཁ་ཤས་ཕྱིན་པའི་གཞུག་གུ་ཡང་ཨ་ཅེ་གཞན་དག་གཅིག་བྱས་ཙང་དེ་ཚོའི་གྲས་དེ་རྙོག་དྲ་ཞིག་འདུག་ག་རེད་བ། ཆང་ས་རྒྱབ་ཡ་ཡག་པོ་རེད། ད་ཆང་ས་རྒྱབ་སྟངས་དེ་ད་སོ་སོའི་མི་ཚེ་གཅིག་གི་ད་མདུན་གྲོགས་ཟེར་བ་རེད། ཁོ་ཡུན་རིང་པོ་བསྡད་ཐུབ་ཡ་ཅིག་ད་འདི་རིག་གཞུང་དང་གོམས་གཤིས་དང་དེ་འདྲ་མང་པོ་འབྲེལ་བ་ཡོད་རེད། དེ་སོང་ད་དེ་འདྲ་བསམ་དང་ཨེ་ཡང་མི་ཕྱི་རྒྱལ་མི་ཡིན་ནའི་ཅིག་བོད་པའི་ཅིག་རིག་གཞུང་དེ་འདྲ་ལ་དོ་སྣང་ཡོད་བསྡད་པ་ཡང་དེ་འདྲ་ལ་དགའ་པོ་བྱེད་མཁན་དེ་འདྲ་དེང་སང་ཡོང་གི་འདུག་ག་ཡང་དེ་འདྲ་ལ་ཡིན་ཆང་ས་བརྒྱབ་ནས་དེ་ཡང་གནས་ཚུལ་ཁག་ཁག་རེད། ད་ཅིག་ཕྱི་རྒྱལ་གྱི་མི་ཅིག་བོད་ཀྱི་ཆོས་དང་རིག་གཞུང་དོ་སྣང་ཁྱོན་ནས་མེད་དེ་ངས་དེ་འདྲ་ཞིག་ཡིན་པ་ཡིན་ན། ཡང་གཞུག་གུ་དཀའ་ངལ་འཕྲད་སྲིད་ཀྱི་རེད། ཞེས་སོགས་དེ་འདྲའི་ཆ་ནས་ཡང་བོད་པ་ནང་ཚགས་ཆང་ས་བརྒྱབ་ན་ཡག་གི་བཟོ་ཞིག་འདུག་ག་ད་དེ་ཕ་གིའི་དངོས་གནས་ཚུར་བསྟུན་རྒྱུ་རེད། དངོས་གནས་ཚུར་ལྟ་རྒྱུ་རེད། ཤེས་སོང་ང་། གང་ལྟར་སོ་སོ་ཆང་ས་བྱས་ཏེ་ཉི་མ་གཅིག་ད་ག་ཅིག་དགའ་པོ་བྱེད་དགའ་པོ་སྐྱིད་པོ་རུ་བྱེད་བསྡད་ཡ་ཅིག་སྐད་ཆ་མ་རེད། ཁོ་ཡུན་རིང་པོ་ཤི་དགོས་ཡ་ཅིག་རེད་པ། ས་ད་དེ་པའི་གྲོགས་པོ་འགྱུར་བ་མེད་པ་ཡག་པོ་ཅིག་ཡོང་ཐུབ་ཡ་ཅིག་དང་པོ་ནས་ཉམས་ཞིབ་ཡག་པོ་བྱས་བསམ་བློ་ཡག་པོ་ཞིག་བཏང་ཆང་ས་བརྒྱབ་ན་ཡག་གི་རེད།